ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་སོང་ན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་9་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨི་རན་ནང་ལོགས་ཀྱི་ཟིང་འཁྲུག་དེ་ད་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་དེ་སྔོན་སྐད་ཆ་བཤད་པའི་འདི་ཁ་དན་ཚིག་ལ་མི་གནས་པའི་གི་རྣམ་པ་ཆེན་པོ་ཞིག་ཐོན་གི་ཡོད་པ་ཟེར་གི་རེད་མ། ད་གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ལྟར་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་9་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨི་རན་ནང་ལོགས་ལ་ཟིང་འཁྲུག་བྱུང་ནས་ད་ཉི་མ་12་དེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ཉིན་གྲངས་དེ་ཚོ་ནང་ལོགས་ལ་ད་ལྟ་གི་ཨི་རན་གི་གནས་བབ་ལྟ་བ་ཡིན་ན། གནས་ཚུལ་ཛ་དྲག་ཇེ་ཆེ་རུ་མ་གཏོགས་པའི་གི་ཨ་ནི་ཆུང་རུ་འགྲོ་ཡག་གི་གནད་དོན་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཡིན་པ་མ་ཟད་པའི་གི། ད་ད་ལྟ་ཡིན་ན་ཨི་རན་ནང་ལོགས་ལ་ཨི་རན་གི་རྒྱལ་ས་ཐེ་རན་གཙོས་པའི་གི་དེ་ནི་གྲོང་ཁྱེར་རྙིང་པ་ལ་བཤད་བསྡད་པའི་གི་ཁོ་རང་ཚོ་གི་ཕལ་ཆེར་མ་ཤ་ཧེད་ལབ་ཡ་དེ་འདྲ་གི་གྲོང་ཁྱེར་ཅིག་ཡོད་ས་རེད། ད་དེ་གཉིས་གཙོས་ཨ་ནི་ཅིག་ཨི་རན་གི་ད་གྲོང་ཁྱེར་གྲོང་རྡལ་ཕལ་ཆེ་བ་ནང་ལོགས་ད་ད་ལྟ་ངོ་རྒོལ་དེ་རྒྱ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་དང་ཨི་རན་ནང་ལོགས་ལ་ཞིང་ཆེན་མི་འདྲ་བ་ད་དེ་འདྲ་31་ཙམ་ཡོད་པ་བཤད་གི་ཡོད་ས་རེད་བ། དེ་ཡིན་ཙང་པ་ད་དེ་ཚོ་ཚང་མ་ནང་ལོགས་ད་ལྟ་དམིགས་བསལ་གྱི་ད་ངོ་རྒོལ་ལས་འགུལ་ཆེན་པོ་དེ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཛ་དྲག་ཧ་ཅང་ཆེན་པོ་ཅིག་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་པ་གྲོང་ཁྱེར་བརྩིས་པ་ཡིན་ན་གྲོང་ཁྱེར་100་ལྷག་ཙམ་ནང་ལོགས་ད་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ད་དེ་སྔོན་ནས་ངས་བརྙན་ཐུང་བཟོས་བསྡད་པ་ནང་ལོགས་བཤད་བསྡད་པ་དེ་གཙོ་བོ་དེ་ད་ཨི་རན་ནང་ལོགས་ལ་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཟེར་ཡ་ཡོད་རེད་བ། Economic crisis ལབ་ཡ་དེ་ཧ་ཅང་གི་ཆེན་པོ་སླེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ངོ་རྒོལ་ལས་འགུལ་དེ་ཐོག་མར་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ན་ད་ཐོག་མར་གི་ལས་འགུལ་སྤེལ་རྒྱུ་འདི་གི་དགོས་འདུན་དང་ད་ལྟ་གི་དགོས་འདུན་གཉིས་བསྡུར་བ་ཡིན་ན། ད་དེ་ཨ་ནི་ཅིག་ཡང་དམིགས་བསལ་གྱི་རང་བཞིན་གྱི་འགྱུར་བ་འདྲ་ཅིག་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཨི་རན་ནང་གི་ད་ཟིང་འཁྲུག་དེ་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ག་རེ་རེད་ཟེར་དུས་ཙམ་པ་ཐོག་དང་པོ་ལས་འགུལ་འགོ་བཙུགས་དུས་གོང་དུ་ངས་ཞུས་པ་ནང་བཞིན་གྱི་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཅིག་འགྲོ་རྒྱུ། ལྷག་པར་དུ་ཨི་རན་གྱི་ད་ཁོ་རང་ཚོ་གི་སྒོར་མོ་གི་འཛའ་དེ་ཤུགས་ཆེན་པོ་ཅིག་ཟག་དེ་ནས་ཕྱི་ནང་གི་ད་ཟ་རྒྱུ་འཐུང་རྒྱུ་དེ་ཚོ་གི་རྒྱུན་ལྡན་གྱི་ཟ་རྒྱུ་འཐུང་རྒྱུ་དེ་ཚོ་གི་རིགས་དེ་གོང་ཆེན་པོ་ཅིག་འཕར། ད་གང་ལྟར་དེ་འདྲའི་ཅིག་རེད་ཡོང་དུས་དེའི་གི་རང་བཞིན་གྱི་ད་དཔལ་འབྱོར་ལ་དོ་ཕོག་ཆེན་པོ་ཅིག་འགྲོ་ཡོང་དུས་དེའི་གི་ད་ཅིག་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་དེ་ཐོག་མར་འགོ་བཙུགས་རྒྱུ། ཨ་ནི་དེའི་ཨ་ནི་ཅིག་ཨི་རན་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ཡག་པོ་ཅིག་བཟོ་རྒྱུ་དང་། ད་གང་ལྟར་དེ་འདྲ་གི་ལས་འགུལ་སྤེལ་བསྡད་པ་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་རྗེས་སུ་ག་འདྲ་འདྲ་ཅིག་ཆགས་ཡོང་གི་འདུག་ཟེར་དུས་ཙམ་པ་ལ་ངོ་རྒོལ་ལས་འགུལ་དེ་ད་ད་ལྟ་ཨི་རན་གི་ཆོས་དཔོན། ད་ལྟ་ཨི་རན་སྲིད་གཞུང་ཡིན་ན་ད་ཅི་ཟེར་གི་རེད་གོ་དུས། སྲིད་དོན་གྱི་ཐ་སྙད་ནང་ལ་བཤད་པ་ཡིན་ན་ད་ལྷ་དང་བླ་མ་གི་དེ་འདྲ་གི་དབང་ཡོད་བསྡད་པ་ཅིག་ད་ལྟ་ཨི་རན་གྱི་སྲིད་གཞུང་དེ་འདྲ་ཡིན་ན་གཙོ་བོ་བླ་མ་ཁོ་རང་ཚོ་གི་བླ་མ་ད་ཡོད་ན་མེད་ན་གི་བླ་ན་མེད་པའི་དབུ་ཁྲིད་ཟེར་ནས་Supreme Leader ལབ་ཡ་འདི་རེད། རྒད་པོ་ཨུ་ཚུགས་ཅན་གྱི་མགོ་ལོག་ལས་ད་རེད་འདི་འདྲ་ནོར་གྱི་མི་འདུག་འོ་དེ་ད་ག་རེ་ཟེར་ན་བླ་མ་ཁོ་རང་ཚོ་གི་ཡོད་ན་མེད་ན། ད་དེའི་གི་ཅི་ཟེར་གི་རེད། རྒྱལ་ཁབ་དེ་ད་དབང་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ལ་ཡོངས་གྲགས་ཐོག་ནས་ཅི་ཟེར་གི་རེད་གོ། Theocracy ལབ་ཡ། སྲིད་དོན་གྱི་ཐ་སྙད་ནང་བེད་སྤྱོད་གཏོང་བ་ཡིན་ན་ད། ཁ་ཤས་ནི་ད་གཙོ་བོ་དེ་འདྲ་ཡིན་ན་བླ་མ་དང་ད་དེ་འདྲའི་གི་ཨ་ནི་ཅིག་སྲིད་དབང་བཟུང་བསྡད་རྒྱུ་ཟེར་ཡ་གྱུར་བ། ད་སྔ་མོ་སྔོན་མ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལྟ་བ་ཡིན་ན་ཁོ་དེ་འདྲ་བྱས་ནས་སླེབས་ཡོང་ཡ་གི་གནས་ཚུལ་ཡོད་ལེ་མ་རེད། ད་གང་ལྟར་དེ་འདྲའི་གི་བཟུང་བསྡད་དུས་ད་དེའི་ཡུལ་སྲིད་གཞུང་དེ་ད་ལྟ་མགོ་རྟིང་སློག་དགོས་རྒྱུ། ད་དེའི་མ་གནས་དབྱུང་གཏོང་རྒྱུ། ཡང་ན་ཁོ་གོ་གནས་ནས་མར་ཕབ་དགོས་རྒྱུ་ཟེར་ཡ་གི་ད་དེའི་སྐད་འབོད་དེ་ཤུགས་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་པ་མ་ཟད་པའི་གི་གཞན་པ་གཅིག་འདྲ་དེ་ན་ད་ལྟ་ཨི་རན་ནང་ལོགས་ཀྱི་ངོ་རྒོལ་ལས་འགུལ་བ་མང་པོ་གཅིག་གི་ཡིན་ན། ཨ་ནི་ཨི་རན་གྱི་སྲིད་གཞུང་ད་ལྟ་གི་སྲིད་གཞུང་དེ་ཡར་སླེབས་དུས་ཨ་ནི་སྐབས་དེ་དུས་ཨི་རན་ཁོ་རང་ཚོ་གི་ད་རྒྱལ་སྲས་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ཨ་ནི་ཅིག་ཨི་རན་གྱི་འགོ་ཁྲིད་དགོས་རྒྱུ་དེ་ད་ལྟ་ཅི་ཟེར་དགོས་རེད། རྒྱལ་ཁབ་གཞན་པ་ནང་ལ་ཕྱིར་སྐྲོད་བཏང་ཡོད་ས་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཡར་ཡོང་ནས་དེ་གི་འགོ་ཁྲིད་དགོས་རྒྱུ། ད་དེ་འདྲ་གི་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་གྱི་སྐད་འབོད་དེ་ཚོ་རང་བཞིན་གྱིས་འགྱུར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་འཛམ་གླིང་ནང་ལོགས་ལ་ཡིན་ན་འགྲོ་བ་མི་གི་ཐོབ་ཐང་དང་དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་གྱི་ཚོགས་པ་མང་པོ་ཡོད་བསྡད་པ་རེད། ད་ཁ་ཚང་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་གི་ད་མང་ཆེ་བ་གཞུང་འབྲེལ་མ་ཡིན་པ་གི་ཆགས་ནི་ལ་རེད། དེ་འདྲ་ཡིན་ན་Human Rights Group ལབ་ནས་འདི་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཚོ་མང་པོ་གི་ད་ལྟ་གནས་ཚུལ་བཤད་པ་ལ་ལྟ་བ་ཡིན་ན། ད་ཨི་རན་ནང་ལོགས་ལ་མི་བསད་རྒྱུ་དང་རྨས་རྒྱུ་གི་གྲངས་ཀ་དེ་འདྲ་ཡིན་ན་ཧ་ཅང་གི་ཚད་མཐོན་པོ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཤག་དཔེ་འདྲ་ཆ་བཞག་ན། ནོར་ཝེ་ནང་ལོགས་ལ་རྟེན་གཞི་བྱས་པའི་གི་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་འགྲོ་བ་མི་གི་ཐོབ་ཐང་ལ་ལྟ་སྲུང་བྱེད་མཁན་དེ་འདྲ་གི་ཚོགས་པ་ཡོད་ས་རེད། དེ་ཚོ་གི་ཡིན་ན་མི་45་ཙམ་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་ལྟ་ཨ་མི་རི་ཀ་ནང་ལོགས་རྟེན་གཞི་བྱས་པའི་གི་དེ་ཚོ་གི་ཡིན་ན་མི་34་ཙམ་བསད་པ་དང་མི་2270་ཙམ་ཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་ད་ལྟ་ཨི་རན་ནང་ལོགས་ཡོད་པའི་གི་BBC Persian། ཕར་ཤི་ཡ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། དེའི་གི་ཡིན་ན་མི་22ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་མདོར་བསྡུས་པ་ཡིན་ན་ད་ལྟ་མི་མང་པོ་ཞེ་པོ་ཅིག་བསད་པ་དང་ད་དེ་འདྲ་ཡིན་ན་ངོ་རྒོལ་ལས་འགུལ་སྤེལ་མཁན་དེ་མང་ཆེ་བ་བསད་ཡོད་པ་དང་། དེའི་ནང་ལོགས་ལ་ཨི་རན་གཞུང་གི་ད་དམག་མི་ཟེར་ཡ་ཅིག་རེད་བ། ད་དེ་ཚོ་མང་པོ་ཅིག་བསད་ཡོད་པའི་གནས་ཚུལ་འདུག་ད་ལྟ་ཨི་རན་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན་དམག་མི་དེ་འདྲའི་དྲུག་ཙམ་ཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ངོ་རྒོལ་ལས་འགུལ་བ་དང་དམག་མི་བར་ལ་གདོང་ཐུག་ཧ་ཅང་གི་ས་ཆ་མང་པོར་ཤོར་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་ཨ་ནི་ཅིག་རྒྱལ་ཁབ་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་སྐུ་འདྲ་འདྲ་དང་དེ་འདྲ་བཞེངས་བཞག་པ་དེ་ཚོ་ད་ངོ་རྒོལ་ལས་འགུལ་སྤེལ་མཁན་གྱི་དེ་ཚོ་གི་མར་གཏོར་རྒྱུ་དང་བཤིག་རྒྱུ། ད་དེ་འཛམ་གླིང་ག་བ་ཡིན་ན་ངོ་རྒོལ་ལས་འགུལ་སྤེལ་བ་ཡིན་ན་མང་ཆེ་བ་གི་འགྲོ་སྟངས་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲ་གི་ཛ་དྲག་ཧ་ཅང་ཆེན་པོ་འགྱུར་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ད་དེ་འདྲ་གི་གནས་སྟངས་ཛ་དྲག་གི་འོག་ནས་ད་ལྟ་ཨི་རན་གྱི་སྲིད་འཛིན་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་མིང་ཙམ་རེད་མ་གཏོགས་ཁོ་དབང་ཆ་དེ་ཙམ་ཡོད། དབང་ཆ་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་བླ་རྒན་བླ་དཔོན་ཟེར་གི་རེད་བ། ད་དེ་གི་བཟུང་བསྡད་པའི་དེ་འདྲ་བཤད་སྡོད་གི་མི་འདུག་དེ་ཡིན་ཙམ་པ་ད་ཁོ་གི་ཡིན་ན་ཨ་ནི་ད་ལྟ་གི་གནས་བབ་དེ་ཨ་ནི་ཅིག་ཞི་འཇམ་འོང་རྒྱུ་གི་རེ་བ་དང་ད་ལྟ་ངོ་རྒོལ་ལས་འགུལ་སྤེལ་བསྡད་རྒྱུ་དེ་ཚོ་ཕྱིར་འཐེན་བྱེད་རྒྱུ། ཨ་ནི་སྲིད་གཞུང་དང་ངོ་རྒོལ་ལས་འགུལ་པ་གི་ད་འགོ་ཁྲིད་མཁན་སུ་ཡིན་ན་དེ་ཚོ་བར་ལ་དམིགས་བསལ་གྱི་ད་གྲོས་མོལ་བྱེད་རྒྱུ་འདི་ཁོ་རང་གི་སྐུལ་མ་གཏོང་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ངོ་རྒོལ་ལས་འགུལ་དེ་ཇེ་ཆེར་འགྲོ་གི་ཡོད་པ། ཨ་ནི་ད་ལྟ་ཨི་རན་གྱི་ད་བླ་དཔོན་ཅིག་ཡོད་རེད་བ། འདི་གིས་ན་རྦད་དེ་ལྟ་བ་མཁྲེགས་བཟུང་ཟེར་ན་མི་འདུག་དེ་འདྲའི་ཧ་ལས་པ་བཟུང་ནས་ཁོ་སྐད་ཆ་བཤད་རྒྱུ་ཅིག་དེ་ཁོ་རང་ཚོ་འདྲ་ཡིན་ན་རྦད་དེ་ཟིང་འཁྲུག་འཁྲེན་ཞེན་ལྟོ་གོས་གཏོང་མཁན་ཡིན་པ་རེད་མ་གཏོགས་པའི་ཁོ་རང་གི་སྲིད་གཞུང་ལ་ནོར་འཁྲུལ་ཡོད་པའི་གི་ངོས་ལེན་རྩ་བ་ཉིད་ནས་མེད་པ། དེ་འདྲ་གི་ཐོག་ནས་ཁོ་གི་བཤད་རྒྱུ་དེ་ཅི་རེད་ཟེར་ན་ངོ་རྒོལ་ཟིང་འཁྲུག་སློང་མཁན་འཁྲེན་ཞེན་དེ་ཚོ་ཨ་ནི་ཅིག་ཁོ་རང་ཚོ་ས་ཆ་ག་བ་ཡིན་ན་འདི་ནང་ལ་ངེས་པར་དུ་བཅུག་དགོས་རྒྱུ་རེད་ཟེར་ནས་རྡོག་རྡོག་ཅིག་བཤད་ཡོད་ཟེར་ན་ངོ་རྒོལ་ལས་འགུལ་དེ་འདྲ་སྤེལ་བ་ཡིན་ན་ད་རྡོག་རྡོག་ཁོ་རང་ཚོ་རྡུང་རྒྱག་བྱས་ནས་ཡང་ན་བསད་རྒྱུ་གི་དེ་འདྲ་གི་ལམ་ཁ་འགྲོ་དགོས་ཀྱི་ཟེར་ནས་བརྡ་སྟོན་ཡོད་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་མཁྲེགས་བཟུང་གི་ཐོག་ནས་ཨ་ནི་མཐའ་གཅིག་ཏུ་མ་མི་མང་མགོ་ལོག་ལས་མ་ཅི་ཟེར་དགོས་ད་ཅིག་ཞྭ་མོ་གཡོག་རྒྱུ་ཅིག་མ་གཏོགས་པའི་སྲིད་གཞུང་ངོས་ནས་ཅིག་ད་ག་རེ་མ་འགྲིག་སོང་ཅིག་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ད་ལྟ་བ་མཁྲེགས་བཟུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་གནས་སྟངས་ཅིག་ཆགས་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་རྒྱལ་ཡོངས་ལ་རྦད་དེ་ད་ག་རེ་ལབ་དགོས་རེད། བཀའ་བཏང་ནས་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་ད་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ཅིག་དྲ་རྒྱ་སྤྱི་ཚོགས་དྲ་རྒྱ་ཟེར་གི་རེད་པ། དེ་ཚོ་ཚང་མ་བེད་སྤྱོད་གཏོང་རྒྱུ་མེད་པ་ཡོངས་སུ་རྫོགས་པ་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལྷག་པར་དུ་ད་ལྟ་ཕི་ནང་ནས་ཨི་རན་ནང་ལོགས་ལ་དྲ་རྒྱ་བཀག་སྡོམ་བྱས་དེ་དང་འབྲེལ་བའི་ཐོག་ནས་online watchdog ལབ་ཡ་དེ་འདྲ་གི་སྤྱི་ཚོགས་དྲ་རྒྱ་དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་དེ་འདྲ་ཡོད་ས་རེད་པ། ད་དེ་ཚོ་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ད་ལྟ་ཨི་རན་ནང་ལོགས་རྒྱལ་ཡོངས་ཡོངས་སུ་རྫོགས་པ་དེ་རྦད་དེ་སྤྱི་ཚོགས་དྲ་རྒྱ་ད་དེ་འདྲ་ཅི་ཡང་མེད་པ་བཀག་སྡོམ་བྱས་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་ཛ་དྲག་ཧ་ཅང་གི་ཆེན་པོ་ཆགས། ད་དམིགས་བསལ་གྱི་ད་དེ་རིང་ཁ་སང་ཡིན་ན་སྤྱི་ཚོགས་དྲ་རྒྱ་ཟེར་རྒྱུ་དེ་བཀག་སྡོམ་བྱས་སོང་ཡིན་ན་ད་དེའི་མི་མང་གི་རང་དབང་ད་ཐོབ་ཐང་ཟེར་ན་རེད། གང་ལྟར་ཆེ་ཤོས་འདྲ་ཅིག་བཀག་སྡོམ་བྱས་བསྡད་པའི་གི་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད་པ། ད་དེ་འདྲའི་རྒྱུ་མཚན་བརྟེན་ནས་བལ་ཡུལ་དེ་ཚོ་ལ་ངོ་རྒོལ་ལས་འགུལ་བྱུང་རྒྱུ་དེ་གཙོ་བོ་དེ་འདྲ་གི་ཐོག་ནས་བྱུང་བཞག་པ་ང་ཚོ་ཚང་མ་ཤེས་གསལ་རེད་ནི་མི་རེད། ད་ད་ནི་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་ད་ངོ་རྒོལ་ལས་འགུལ་སྤེལ་མཁན་ཚོ་གི་ད་དམིགས་ཡུལ་ངོ་མ་དེ་རྒྱབ་ལྗོངས་དེ་མི་འདྲ་བ་འགའ་ཡོད་པ་ཆེ་ཁག་བཤད་པ་ཡིན་ན་ད་དཔལ་འབྱོར་དེ་ཁོ་རང་ཚོ་ངེས་པར་དུ་སླར་གསོ་དགོས་རྒྱུ། གཉིས་པ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཨི་རན་གྱི་བླ་རྒན་འདི་ཨ་ནི་ཅིག་ངེས་པར་དུ་མར་གོ་གནས་ནས་གནས་དབྱུང་གཏོང་དགོས་ཀྱི་ཡང་ན་མར་ཕབ་དགོས་ཀྱི་ཟེར་གི་རེད་པ། དེ་འདྲ་ཀྱང་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཨི་རན་གྱི་རྒྱལ་སྲས་ཁོ་རང་ཚོ་བཤད་བསྡད་པའི་གི་དེ་འདྲ་གི་ཡོད་ས་རེད། ཁོ་རང་གི་མིང་ལ་རེ་ཛ་ར་ལ་བི་ལབ་ཡ་ཅིག་ཨ་ནི་ཁོ་ད་ལྟ་ཕྱིའི་རྒྱལ་ཁབ་ནང་ཡོད་པ་ཞིག་ཡོད། ཕལ་ཆེར་ཨ་མི་རི་ཀ་དེ་ཚོར་མེད་འགྲོ་ཤག་བསམ་བསམ་ར། རྒྱུ་མཚན་ཅི་རེད་ཟེར་ན་བདུན་ཕྲག་རྗེས་མ་ནང་ལ་ཁོ་ཨ་མི་རི་ཀ་གི་མངའ་སྡེ་ཧྥ་ལོ་རི་ཌ་ལབ་ཡ་དེའི་ནང་ལ་ཌོ་ནལ་ཊམ་ཕུ་ཅིག་བྱས་ན་ཐུབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ཨ་ནི་ཁོ་ཨ་ནི་ཅིག་ཨི་རན་ནང་ལ་ཚུར་ཡོང་ནས་འགོ་ཁྲིད་རྒྱུ་ཡིན་པའི་གི་དེ་འདྲ་བཤད་པ་དང་སྤྱིར་བཏང་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཡིན་ན་ད་རེས་ཨི་རན་ནང་གི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་རང་བཞིན་གྱི་ད་མི་ས་ཡ་མང་པོ་གི་རང་དབང་གི་ཆེད་དུ་འདི་འདྲ་བྱེད་ཀྱི་ཡོད་པའི་གི་ཨ་ནི་ཁོ་རང་གི་ཡི་གེ་དེ་འདྲ་བྲིས་ཡོད་པ་དང་མཉམ་དུ་ཨ་མི་རི་ཀ་གི་སྲིད་འཛིན་གྱི་ཌོ་ནལ་ཊམ་ཕུ་གི་དེ་སྔོན་དང་ཅི་ཟེར་གི་རེད། ཨི་རན་སྲིད་གཞུང་ལ་སྡིགས་ར་དྲག་མོ་ཞིག་བསྐུར་བ་དེ་ཡིན་ཙམ་པ་དེ་འདྲའི་གནོན་ཤུགས་སྤྲད་པ་དེ་ལ་ཨ་ནི་སྙིང་ཐག་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་གི་ད་གང་ལྟར་དེ་འདྲ་གི་ཁོ་རང་གི་ཡི་གེ་བྲིས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ད་ལྟ་བར་དུ་ལ་ནི་དེ་སྔོན་སྐད་ཆ་བཤད་པ་དེ་ད་ལྟ་ཁ་དན་ཚིག་ལ་གནས་ཀྱི་ཡོད་རེད་དམ་མ་རེད་ཟེར་དུས་ཙམ་པ་ཨ་ནི་ཁ་དན་ཚིག་ལ་གནས་ཀྱི་མེད་པ་དེ་གསལ་པོ་ཅིག་ཆགས་ཡོད་པ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་དེ་སྔོན་ཨི་རན་ནང་ལ་ཟིང་འཁྲུག་ཐོག་མ་བྱུང་བའི་གི་ཉི་མ་དང་པོ་དེ་ལ་ཕལ་ཆེར་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་དེ་སྐབས་སུ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡོངས་གྲགས་ཐོག་ནས་ཁོ་རང་གི་ཡི་གེ་ཅིག་སྤེལ་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ནང་ལོགས་ལ་ཁོ་རང་གིས་གཙོ་བོ་དེ་ག་རེ་བྲིས་ཡོད་རེད་ཟེར་ཙམ་པ་ད་ཨི་རན་ནང་ལོགས་ད་ལྟ་ཞི་བའི་གི་ངོ་རྒོལ་ལས་འགུལ་ཁོ་རང་གི་ཞི་བའི་གི་ངོ་རྒོལ་ལས་འགུལ་ཟེར་གི་འདུག་བ། ཞི་བའི་གི་ངོ་རྒོལ་ལས་འགུལ་སྤེལ་མཁན་འདི་ཚོ་ལ་ཨ་ནི་ཅིག་ རྒྱུན་ལྡན་ནང་བཞིན་གྱི་ཟེར་དུས་ཙམ་པ་ཨི་རན་ནང་ལོགས་ནམ་རྒྱུན་ནས་ཨ་ནི་ཅིག་ངོ་རྒོལ་ལས་འགུལ་དེ་ཚོ་གི་ཐོག་ལ་ད་སྲིད་གཞུང་གི་དྲག་གནོན་བྱས་ནས་བལ་དུ་མེ་མདའ་ལྟ་རྒྱུ་མི་བསད་རྒྱུ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་རྒྱུན་ལྡན་ནང་བཞིན་གྱི་ཨི་རན་སྲིད་གཞུང་དེ་གས་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་མཁན་ཞི་བའི་གི་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གི་ཐོག་ལ་མེ་མདའ་ལྟ་རྒྱུ་དང་དེ་འདྲ་གི་བསད་རྒྱུ་འཚེ་བའི་གི་ལས་ཀ་བྱས་པ་ཡིན་ན། ཨ་མི་རི་ཀ་དེ་ཨ་ནི་ཅིག་ཨི་རན་གི་ཐོག་ལ་ཨ་ནི་ཅིག་བལ་དུ་བཙན་རྒོལ་བྱེད་རྒྱུ་ཕར་དྲག་པོ་གི་ཐོག་ནས་དམག་རྒྱབ་རྒྱུ་འདི་གྲ་སྒྲིག་ཨང་སང་ཡོད་པའི་དེ་འདྲ་གི་ཁོ་གིས་བཤད་བསྡད་ཀྱི་འདུག་ལོ་ཅི་ཟེར་གི་རེད་གོ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་locked and loaded ལབ་ནས་རྡོག་རྡོག་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་ཨི་རན་གི་ཐོག་ལ་དམག་རྒྱག་རྒྱུ་དེ་ད་ལྟ་ཨ་མི་རི་ཀ་གི་དམག་དཔུང་དེ་གྲ་སྒྲིག་ཨང་སང་ཡོད་པའི་གི་ད་གང་ལྟར་དེ་འདྲ་ཅིག་བཤད་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ད་ཉི་མ་12་ཙམ་འགྲོ་བ་བཤད་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཅིག་མི་མང་པོ་ཞེ་པོ་ཅིག་ད་བསད་ཚར་རེད། ད་ཤི་རྨས་གཏོང་རྒྱུ་མང་མི་མང་པོ་ཅིག་བསད་ཚར་བ་རྨས་སྐྱོན་གཏོང་མཁན་མང་པོ་ཅིག་ཡོད་པ། ལྷག་པར་དུ་མི་ཧ་ལས་པ་གི་མང་པོ་ཅིག་འཛིན་བཟུང་བྱས་ནས་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་དྲག་པོ་འཚེ་བའི་གི་ངོ་བོ་གི་ཐོག་ནས་ཨ་ནི་ཅིག་ངོ་རྒོལ་ལས་འགུལ་པ་དང་དམག་དཔུང་གཉིས་ད་ཅིག་གདོང་ཐུག་ཆེན་པོ་ཤོར་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཉིན་མང་པོ་དེ་འདྲ་ཅིག་སོང་བ་ཡིན་ན་ཀྱང་ཨ་མི་རི་ཀ་གིས་ད་དེ་སྔོན་སྐད་ཆ་བཤད་པ་ནང་བཞིན་གྱི་འགུལ་སྐྱོད་ད་ལྟ་བར་དུ་རྩ་བ་ཉིད་ནས་བཏང་ཡོད་མ་རེད། དེ་མ་བཏང་འོང་དུས་ཨ་ནི་ད་ལྟ་བར་དུ་ལས་ད་གནས་ཚུལ་ལྟ་བ་ཡིན་ན། ཨ་མི་རི་ཀ་གིས་དེ་སྔོན་སྐད་ཆ་བཤད་པ་དང་ཨ་ནི་ཁོ་རང་ཚོ་གི་ལག་རྟགས་དངོས་ཉིད་དེ་ཨ་ནི་ཅིག་སྔ་ཚིག་ཤིང་ཀ་ལྟར་ཆགས། ད་ཁ་ནས་སྐད་ཆ་བཤད་པ་དེ་དོན་དུ་གནས་ཀྱི་མེད་པའི་གི་ད་ལྟ་བར་དུ་གནས་ཚུལ་དེ་འདྲ་རེད། ཡིན་པ་ཡིན་ནའི་ད་འབྱུང་འགྱུར་ལས་ཨ་མི་རི་ཀ་གིས་དེ་ལག་བསྟར་བྱེད་ཀྱི་རེད་དམ་མ་རེད་ཀྱི་ཐོག་ནས་བཤད་ན་ད་རུང་བཤད་ཐུབ་ཡ་མེད་པ་ཅིག་རྒྱུ་མཚན་ཅི་རེད་ཟེར་ན་ཨ་མི་རི་ཀ་གིས་ད་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་ཅིག་གི་ཡིན་ན་ཌོ་ནལ་ཊམ་ཕ་གི་འཆར་གཞིའི་ནང་ལོགས་ལས་ཨ་ནི་ཅིག་ཨི་རན་གི་ད་ལྟ་བླ་རྒན་ཟེར་ན་རེད། ད་ཁོ་རང་ཚོ་གི་གཞུང་སྲིད་གཞུང་འཛིན་ལེན་གྱི་ཅི་ཟེར་དགོས་ཀྱི་སྲིད་དབང་གི་བརྒྱུད་རིམ་ཅིག་ཡོད་རེད་བ། དེ་མགོ་རྟིང་སློག་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་ཉེན་བརྡ་བཏང་ཡོང་གི་འདུག་བ། དེ་ཡིན་ཙམ་པ་ཅིག་བྱས་ན་ཁོ་རང་ཚོ་འཆར་གཞི་ད་སྒྲིག་བཞིན་པ་ཡིན་པ་ཡིན་ན་འཆར་གཞི་སྒྲིག་བཞིན་པ་ཟེར་དུས་ཁ་སང་ཐོག་མ་དེ་ནས་ངོ་རྒོལ་ལས་འགུལ་བྱུང་དུས་ཨ་མི་རི་ཀ་ད་གྲ་སྒྲིག་ཨང་སང་ཡིན་ཟེར་ཡོང་དུས་ཙམ་པ་ད་གྲ་སྒྲིག་བྱེད་དགོས་ཡ་ཆེ་ཡོད་རྒྱུ་མ་རེད་བ། ཡིན་པ་ཡིན་ན་ད་དེ་འདྲ་གི་ཐོག་ནས་ཅིག་བཤད་རྒྱུ་ཡིན་པའི་གི་བརྡ་ལན་གསར་ཤོས་འདྲ་ཅིག་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ཚོ་ལ་ལྟ་བ་ཡིན་ན་ད་ཨ་མི་རི་ཀ་གིས་ཅིག་ཨི་རན་གི་ཐོག་ལ་ཅིག་བྱེད་མི་སྲིད་པའི་བསམ་ཡ་འདྲ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་གནས་ཚུལ་ལྟ་བ་ཡིན་ན་སྔོན་མ་སྐད་ཆ་བཤད་པ་དང་ད་ལྟ་གཉིས་བར་ལ་ཨ་མི་རི་ཀ་གི་ཁ་དན་ཚིག་ལ་མ་གནས་པ་གི་བྱ་བ་དེ་བྱས་ཡོད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ཛ་དྲག་གནས་ཚུལ་བྱུང་བསྡད་པ་ཅིག་རེད་འདུག་དེ་ཡིན་དུས་གལ་སྲིད་ཨ་མི་རི་ཀ་གིས་དྲག་པོའི་གི་ཐོག་ནས་ཨི་རན་ནང་ལོགས་ད་ཅིག་བྱས་པ་ཡིན་ན་ད་དེ་གནས་སྟངས་གང་འདྲ་ཅིག་ཆགས་རེད། ད་རྒྱལ་སྤྱི་གི་ཁྲིམས་ཐོག་ནས་བཤད་ན་རེད། དེ་ནས་ད་རྒྱལ་ཁབ་ཀྱི་བདག་དབང་གི་ཐོག་ནས་བཤད་ན་རེད། མི་མང་པོ་ཤི་རྨས་གཏོང་རྒྱུ་གི་གནད་དོན་དང་འབྲེལ་བའི་ཐོག་ནས་བཤད་ན་རེད། ད་གནད་དོན་དེ་གང་འདྲ་ཆགས་རེད་ཟེར་རྒྱུ་དེ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་ཡ་གི་གནད་དོན་དེ་འདྲ་ཅིག་ཆགས་འོང་དུས་དེའི་གི་ཨི་རན་ནང་གི་ད་གནད་དོན་དེ་ཞི་འཇགས་འགྲོ་ཐུབ་ལེ་རེད། ད་ཡང་ན་ཕ་ནི་གི་ས་ཁུལ་དེ་གནད་དོན་ཇེ་ཆེ་རུ་བཟོ་གི་རེད་ཟེར་རྒྱུ་དེ་ཧ་ཅང་གི་དོགས་གཞི་ཅན་གྱི་གནད་དོན་ཅིག་རེད་བསྡད་པའི་དེ་འདྲ་འདུག་དེ་ཡིན་ཙང་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་ཡོད་པ་ནས་གསར་པ་ཤེས་རྒྱུ་རེད་དེ་འདྲ་ཡོད་ས་འོ་དེ་འདྲ་ཡིན་འདུག་ཆེ།